ཨ་ནི་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ཞལ་ལྕགས་རེད། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་འབའ་ལི་ཐང་ལ་འཁྲུངས་པ་རེད། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ཞལ་ལྕགས། འོ་དེ་མཇལ་ཤོག་ཨ། དེ་རྒྱལ་བ་སྐུ་ཕྲེང་13པ་རྒྱལ་བ་ཐུབ་བསྟན་རྒྱ་མཚོའི་ཞལ་ལྕགས་རེད། སྣང་ཞིག་ལ་འཁྲུངས་པ་རེད། ཁོང་གི་ཞལ་ལྕགས་རེད། རྒྱལ་བ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོའི་ཞལ་ལྕགས། རྩ་ཆེན་པོ་རེད། དེ་ཡིན་ན་རྗེ་རིན་པོ་ཆེ་གི་སློབ་མ་བསོད་ནམས་ལྷུན་གྲུབ་ཀྱི་ཞལ་རྗེས་རེད། ཆོས་བཟང་དགོན་པ་ཕྱག་བཏབ་མཁན་རྗེ་རིན་པོ་ཆེ་ལྷོ་བྲག་ནམ་མཁའ་རྒྱལ་མཚན་མཁས་གྲུབ་ནོར་བཟང་རྒྱ་མཚོའི་ཞལ་རྗེས། རྗེ་རིན་པོ་ཆེའི་ཞལ་རྗེས། ཁོང་གི་རྣམ་པའི་མཆོད་པའི་གི་ཞལ་རྗེས། དེ་ཡིན་ན་རྗེ་རིན་པོ་ཆེ་ཁོང་གི་ལྷ་སྡིངས་ལ་ཕེབས་ནས་རྟེན་འབྲེལ་བསྟོད་པ་བརྩམས། རྗེས་སུ་ཕེབས་འཇིགས་བྱེད་བསྙེན་པ་བཞུགས་རེད། ཕྱི་ནང་འཛིན་གྱི་བྱམས་པ་ཞི་གསོལ་རྗེས་སུ་རྗེ་བཙུན་འཇམ་པའི་ལུང་བསྟན་རེད། རྗེ་རིན་པོ་ཆེ་ལམ་ཁ་ཅིག་ནས་འབྲོག་པ་ཅིག་ཁྱི་ཅིག་བྱུང་རེད། རྗེ་རིན་པོ་ཆེ་རྡོ་དེ་ཚུར་འགྲོ་རྒྱབ་པའི་ཐུག་གོང་རེད། ངེད་ཀྱི་དུད་འགྲོ་དེ་ལ་རྡོ་དེ་གཞུས་ན་འགྲིག་གི་མ་རེད་ཐུག་གོང་ནས་རྡོ་དེ་མ་གཞུས་ནས་རྗེ་རིན་པོ་ཆེ་ཕྱག་ལ་ཉར་དེ་རེད་ཟེར། རྗེ་རིན་པོ་ཆེ་ཕྱག་ལ་ཉར་དུས་རྗེ་བླ་མ་སྐུ་མདུན་ཁྱི་དེ་ལས་དེ་སྲོག་མ་སྐྱོབ་སྐོར་ར་སོང་ཆུ་གུ་གུ་ཡོང་རྗེས་ཐལ་མོ་སྦྱར་ཁྱི་དེ་ལོག་འགྲོ་དུས་ངའི་དགོན་པ་དེ་གཏན་ཡིན་ཟེར་བཀའ་གནང་ནས་རྗེ་རིན་པོ་ཆེ་ཕྱག་རྗེས་བཞག་ཡོད་ཟེར་དགོན་པའི་ནང་དེ་རེད། དེ་རྗེ་རིན་པོ་ཆེ་གི་ཏོག་ཙམ་ཕྱག་འདི་བཞི་དེ་རྗེས་ཅན་འདི་རྗེ་རིན་པོ་ཆེ་ཁོང་གི་ཐལ་མོ་གི་རྗེས་རེད་གསུངས་ཏེ་ཏོག་ཙམ་ཅུང་བཞག་ཡིན་ཟེར། རྗེ་རིན་པོ་ཆེ་ཕྱག་རྗེས། འདི་རྩ་ཆེན་པོ་རེད། འོ་ཆུང་ངུ་གི་རྟེན་གཙོ་ཡོད་ན་མེད་ན་རེད། འདི་རྗེ་བདག་ཉིད་ཆེན་པོ་ཙོང་ཁ་པ་ཆེན་པོ་ལྷ་སྡིངས་དང་རྗེས་སུ་ལ་ཕེབས་སུ་རྗེ་བཙུན་འཇམ་པའི་ལུང་བསྟན་ཏེ་དབུ་མའི་ལྟ་བ་དགོངས་ཀ་ཕེབས་ཏེ་ལྷ་ཆེན་མོ་འོ་ཐོག་དཀོན་མཆོག་གིས་རྗེ་རིན་པོ་ཆེ་ལ་གཟུགས་ཅིག་འབུལ་བ་རེད། གཟུགས་དེ་རྭ་ཅོ་རེད། གཡག་དེ་འོ་ཁ་ཆུང་ངུ་ནས་ཞོན་ཅིག་དེ་ལག་དེ་རྒྱབ་ཅིག་ཡར་ཕེབས་འགྲོ་དེ་གང་དེ་མཚོ་ཅིག་ཡོད་རེད། ཆུ་མོ་མཚོ་ས་རེད། དེའི་ཤར་ལ་སྤང་ཡོད་རེད། དེ་ནས་སོ་ཅིག་རྒྱུ་དུ་གཡག་དེ་རྗེ་རིན་པོ་ཆེ་འདི་ཞག་ཅིག་གཡག་དེ་རྗེ་རིན་པོ་ཆེ་ཤི་བ་རེད། ཤི་ཚུལ་ནས་ངའི་དགོན་པ་འདི་གཏན་ཡིན་ཟེར་བཀའ་ནན་ཚ་གནང་ཕེབས་རེད། རྗེ་རིན་པོ་གཡག་ཞོན་པའི་གཡག་དེ་རྭ་ཅོ། ཞག་ཅིག་ལ་གང་ལ་མཇལ་རྒྱུ་རེད། དེའི་ནང་དུ་རྩ་ལུས་དུ་དུ་ཅིག་བྲིས་པ་རེད། ཆུ་འགྲོ་བ་འདྲེན་པ་རྟ་རྔ་ཚོ་ཅིག་འབྲུ་ཆུ་དུ་ནས་རེད། འོ་ཁ་ཆུང་ངུ་འབྲུ་ཆུ་དུ་ན། མགོ་བཀྲུས་ནས་ཁྲུས་དུ་ལག་པ་དྲན་མཛད་པ་དང་ཁ་ལག་བཏང་ནས་ཤི་རུས་ཕུལ་གི་ཡོད་ཟེར་རེད། རྗེ་རིན་པོ་ཆེ་འབྲུ་ཆུ་དུ་རེད། རྗེ་རིན་པོ་གཡག་ཞོན་པའི་གཡག་དེ་རྭ་ཅོ། འོ་དེ་རེད། དེ་རྩ་ཆེན་པོ་རེད། དེ་རྭ་ཅོ་ཆུ་ཅན། དེ་རྩ་ལུས་དུ་བྲིས་པ་རེད། ད་ངོ་མ་ཡིན་ན་ཕར་ཚུར་མོ་ཊ་འགྲོ་ས་ཡོད་མ་རེད་བ། ཨ་ནི་ཕེ་ཊོལ་ཡོད་མ་རེད་བ། གཡག་དེ་འདྲ་ཞོན་ཅིག་ཕེབས་དགོས་རེད། ངོ་མ་སྐྱེས་བུ་དམ་པ་གང་ལ་རྗེ་རིན་པོ་ཆེ་གི་ད་གཡག་ཞོན་པའི་གཡག་དེ་རྭ་ཅོ། རྗེ་རིན་པོ་ཆེ་ཟོག་ཅིག་ཞོན་པ་རེད་བ། ད་འདི་རྡོ་དཀར་པོ་དེ་དེ་རེད། འཛིན་གྱི་རྒྱལ་བ་བྱམས་པའི་ཕྱག་རྡོ་རེད། དེའི་གསང་གནས་བ་རྗེ་མོ་གསང་བ་འདུས་པའི་གནས། དེའི་རྒྱབ་དེ་མཚོ་ཅིག་ཡོད་རེད། མེ་ཆེན་བླ་མཚོ་ཟེར་རེད། མཚོ་དེ་མེ་བྱམས་པ་བླ་མཚོ་ཟེར་རེད། འོ་དེ་ན་རྗེ་རིན་པོ་ཆེ་ཕེབས་ནས་དེ་ནས་གཏེར་ཞིག་པའི་གཏེར་རྡོ་རེད། དེ་དུས་རྗེ་རིན་པོ་དགུང་ལོ་37རེད། རྗེ་རིན་པོ་ཆེ་འཛིན་གྱི་རྒྱལ་བ་བྱམས་པ་འབུལ་བྱམས་པའི་ཕྱག་རྡོ། མིག་གིས་མཐོང་བ་ཙམ་གྱིས་བྱུང་ན་མིག་གི་ན་ཚ་སེལ་འགྲོ་གི་ཡོད་ཟེར་བ་རེད་དེ། འོ་དེ་རྩ་ཆེན་པོ་རེད། འོ་འཛིན་གྱི་རྒྱལ་བ་བྱམས་པའི་ཕྱག་རྡོ་དེ་རྩ་ཆེན་པོ་ཞེ་དྲག་རེད། ད་ལྟ་ཡིན་ན་འདི་གི་རྟེན་འདི་ཚོ་ཆ་ཚང་བ་འདི་འདྲའི་མཇལ་ཡ་ཡིན་དེ་སུ་གི་བཀའ་དྲིན་རེད་ཟེར་ན་ང་ཚོ་ཆུ་ལུང་དགོན་པའི་བླ་མ་བློ་བཟང་བརྩོན་འགྲུས། རྒན་རིན་པོ་ཆེ་ཁོང་གི་བཀའ་དྲིན་རེད། རྗེ་རིན་པོ་ཆེ་གི་རྒྱལ་བ་མགོན་པོ་ལམ་པའི་བྱམས་པའི་ཕྱག་རྡོ་ཡིན་ན་རེད། རྗེ་རིན་པོ་ཆེ་གཡག་ཞོན་པའི་གཡག་དེ་རྭ་ཅོ་དེ་ཡིན་ན་རེད། རྗེ་རིན་པོ་ཆེ་གི་ཕྱག་རྗེས་དེ་ཡིན་ན་རེད། དེ་ནས་རྗེ་རིན་པོ་ཆེ་གི་ཞལ་རྗེས་དེ་ཡིན་ན་རེད། ད་དེ་གི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ་ཡི་གི་ཞལ་ལྕགས། སྐུ་ཕྲེང་13པ་གི་ཞལ་ལྕགས་འདི་ཚོ་ཡིན་ན་རེད། ད་ལྟ་རྗེ་རིན་པོ་ཆེ་གི་མཎྜལ་འབུལ་ས་གི་རྡོ་དེ། ད་ལྟ་རྗེ་རིན་པོ་ཆེ་ཕྱག་འབུལ་ས་གི་རྡོ་འདུག་བ། དེ་ཚོ་ཚང་མ་མཇལ་གྱི་བླ་མ་བློ་བཟང་བརྩོན་འགྲུས་བཀའ་དྲིན་རེད། བླ་མ་བློ་བཟང་བརྩོན་འགྲུས།